ད་གྲོས་ཚོགས་ཀྱི་ཚོགས་མི་དཔལ་ལྡན་ཤེས་རིག་བཀའ་བློན་ད་སྐུ་གཟུགས་བདེ་མིན་གྱི་ཐོག་ནས་སྨན་པའི་ལམ་སྟོན་གཞིར་བཟུང་སྐུ་ངལ་གསོ་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་འདི་ཨ་ནི་གྲོས་ཚོགས་ཆ་ཚང་དགོངས་པ་ཞུས་སོང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡག་དང་ཨ་ནི་དེ་ག་ནང་བཞིན་གྱི་དེ་ལ་འགན་འཁུར་ལན་འདེབས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡག་གི་དགོངས་བཞེས་འདུག་ཟེར་ནས། ལས་རིམ་དང་འབྲེལ་བའི་ཐོག་དང་ཨ་ནི་སྤྱི་འཐུས་དགོངས་ཞུ་གནས་སྟངས་འདུག་ཟེར་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་དོན་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྐུ་གཟུགས་བདེ་མིན་དབང་གིས་ད་ལྟ་གྲོས་ཚོགས་ལ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་སྐུ་གཟུགས་གསོ་བཞིན་པ་རེད། ཡང་འདི་བ་གྲོས་ཚོགས་ལས་རིམ་གཟིགས་དེ་ངོས་ནས་ཡང་ཞེ་པོ་ཅིག་དཀའ་ངལ་མེད་འགྲོ་བསམ། ད་ལྟ་སྐུ་གཟུགས་གསོ་བཞིན་པ་རེད་ཟེར་ནས་དེ་ཅིག་ཞུ་འདོད་པ་བྱུང་སོང་། དཔལ་ལྡན་ཤེས་རིག་བཀའ་བློན་ཡོད་པ་ཡིན་ན་ཐུགས་སྤྲོ་པོ་ཡོང་གི་རེད་གསུང་མཁན་འདྲ་བྱས་སོང་། ད་དེ་ད་དེ་ད་རང་བཞག་བཞག་ཡིན། ད་ཟླ་སྒྲིལ་གྱི་ལས་གཞི་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་གི་དུས་ད་ལྟ་དུས་ཚོད་ད་ལྟ་ལོ་2་ད་ལྟ་ཡོད་པའི་གི་དུས་བཀག་ནང་ལ་འདི་འདྲའི་གི་འཆར་གཞི་འདི་འདྲ་ག་ཡོད་ན། དཔེར་ན་ཀྲོ་རོན་ཀྲོ་འདྲ་བོ་ཆ་བཞག་པ་ཡིན་ན། གཟའ་མཇུག་སློབ་གྲྭ་ལོ་1་ཕྱིན་པ་དང་། ཀརྨ་བསོད་ནམས་དར་རྒྱས་གླིང་དགོན་པ་ནང་ལ་ཟླ་བ་2་གུང་སེང་ལ་སློབ་སྦྱོང་བྱས་པ་གཉིས། ད་དུང་ཀརྨ་བསོད་ནམས་དར་རྒྱས་གླིང་ལ་བྱས་པ་དེ་ཡག་འདྲ་བོ་ཅིག་ཡོང་གི་འདུག་ཟེར་ཡག་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ ཏན་ཏན་དགོངས་བཞེས་གནང་རོགས་བྱེད་ཟེར་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ཅིག་དེ་ག་ལ་གང་འཚམ་ཅིག་གཞུང་ཞབས་གནང་བསྡད་པ་ཡོད་བསྡད་ཀྱི་ཡོད་ས་རེད། དེ་ཚོ་ལ་ཡ་ཁོང་བཀའ་ཤག་གི་ཐོག་ནས་རེད། ཤེས་རིག་ལས་ཁུངས་ཐོག་ནས་རེད། ཨ་ནི་འཛིན་སྐྱོང་སུས་ག་འབྲེལ་བ་ཆགས་གང་ཅི་རྣམ་པ་ཚོ་གི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ལས་བྱེད་དཀའ་ངལ་སེལ་ཡ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཅེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་འདི་ཞུ་བ་ཡིན། ད་རིང་2024ཟླ་བ་9པའི་ཚེས་16རེས་གཟའ་ཟླ་བའི་གི་ཉིན་དེ་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་བཞི་པའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023དང་24འི་ལོ་འཁོར་ལས་བསྡོམས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྙན་སྒྲོན་ཞུས་རྗེས་བཀུར་འོས་སྤྱི་འཐུས་མི་ཉུང་བ་ཞིག་གིས་དེ་དག་ལ་བསྔགས་བརྗོད་དང་སྦྲགས་དོགས་འདྲི་ཕེབས་པ་ཁག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་གསུམ་པ་འདི་གཤམ་ལ་གསན་གཟིགས་ཡོང་བ་ཞུ། དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་ལས་བསྡོམས་སྒང་ལ་ཆ་ཤས་ལེན་པའི་ཐོག་ནས། དང་པོ་དེ་ལ། ད་ལྟ་དེ་ནས་མར་ལས་བསྡོམས་ནང་ཤོག་གྲངས་གཉིས་ནང་ལ་གཉིས་པ་ནང་ལ་ད་ལྟ་འདི་འདུག་བ་ལ། ད་ལྟའི་ཆ་ལ་ནི་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་བ་ལ་སམ་བྷོ་ཊ་དང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ་བཅས་བལ་ཡུལ་གངས་ཅན་བདེ་རྩ་བཅས་ཀྱི་འདི་བ་ལ་ཨ་ནི་ཁྱོན་བསྡོམས་སློབ་གྲྭ་62ནང་ལ་དགེ་ལས་2023དང་སློབ་ཕྲུག་14338ལ་འབྱོར་བ་ལ། འདིའི་ཐད་ནས་ད་ལྟ་ངེད་ཀྱི་དྲི་བ་ཞུ་ཡས་འདི། སྔོན་མ་ཡིན་ན་ང་ཚོ་དེ་ད་ལྟ་གྲོས་ཚོགས་ནང་ལ་དཔལ་ལྡན་ཤེས་རིག་བཀའ་བློན་གྱི་སྲིད་སྐྱོང་གི་ཕྱོགས་ནས་ཕལ་ཆེར་དེ་ནས་མར་ད་ང་ཚོ་ཟླ་སྒྲིལ་གནང་ཡག་གི་འཆར་གཞི་སྐོར་ལ་ཁ་ཤས་ཅིག་གསུངས་གནང་ཡོད་རེད། རེད་བ། འདི་ཡིན་དུས་ད་ལྟ་ངས་དྲི་བ་ཞུ་ཡས་འདི་ད་ཟླ་སྒྲིལ་གྱི་ལས་གཞི་འདི་ད་ལྟ་དཔལ་ལྡན་སྲིད་སྐྱོང་གི་དུས་ད་ལྟ་དུས་ཚོད་ད་ལྟ་ལོ་2ད་ལྟ་ཡོད་པའི་གི་དུས་བཀག་ནང་ལ་འདི་འདྲའི་གི་འཆར་གཞི་འདི་འདྲ་ག་ཡོད་ན། འདི་དང་ཆབས་ཅིག་འབྲེལ་བ་ཡོད་པའི་ཐོག་ནས་ད་ལྟ་རྒྱུན་ལས་ཀྱི་དྲི་བ་ནང་ལ་ད་ལྟ་ཌལ་ཧོ་སི་སམ་བྷོ་ཊ་གི་སློབ་གྲྭ་འདི་ནང་ལ་རྒྱུན་ལས་ཀྱི་ཚོགས་ཆུང་གི་སློབ་ཕྲུག་བརྒྱད་འདུག་གསུངས་ཤག་རེད་བ། ཨ་ནི་འདི་ནས་མར་གསལ་བཤད་ནང་ལ་སློབ་མ་དྲུག་ཡོད་གསུངས་ཤག་འདི་ཡིན་དུས་སློབ་གྲྭ་འདི་འདྲ་བོ་བྱས་ན་ད་ལྟ་དཔལ་ལྡན་ཤེས་རིག་བཀའ་བློན་ད་ཅོག་ཅིག་སྲིད་སྐྱོང་དང་མཉམ་དུ་བཀའ་མོལ་གནང་གི་ཡོད་དུས། འདིའི་སྒང་ལ་ད་མུ་མཐུད་ནས་འདི་གནས་རེད་པས། འདི་གི་གཟིགས་ག་འདྲས་འདི་ག་འདྲས་གཟིགས་ཀྱི་ཡོད་ན། འདི་གནས་ཐུབ་ཡ་རང་གཟིགས་ཀྱི་ཡོད་ན། ད་འདི་སྒོ་རྒྱག་ཡ་ཡིན་ན། འདི་མིན་པ་འདི་འདྲའི་འདྲ་བོ་གི་སློབ་གྲྭ་གཞན་པ་ཡོད་རེད་པས། ད་དེ་ཚོ་ག་འདྲས་གནང་ཡ་རེད། ད་འཆར་གཞི་འདི་ག་དུས་གནང་ཡ་རེད། ཨ་ནི་ག་འདྲས་གནང་ཡ་རེད་ལབ་དྲི་བ་གཅིག་དང་། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་ལྟ་ད་སློབ་གྲྭའི་གི་གྲངས་ཀ་སློབ་ཕྲུག་གི་ད་ལྟའི་གི་ད་གྲངས་ཀའི་གནས་སྟངས་ཚོ་རེད། དེ་བྱེད་དུས་ཁོ་ཇེ་ཉུང་ཇེ་ཉུང་འགྲོ་གི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་གྲངས་ཐོ་ཚོ་ལ་བལྟས་བྱས་ཤེས་རིག་ལས་ཁུངས་ངོས་ནས་འགན་འཁྱེར་བྱས་ད་ད་ལྟ་ཤེས་རིག་གི་ད་ཐད་ཀར་སྟངས་འཛིན་ཞུ་ནས་མི་འདུག་སམ་བྷོ་ཊ་ད་ཤེས་རིག་གི་ཁྱབ་ཁོངས་སམ་བྷོ་ཊ་ནང་ལོགས་ལ་ད་བྱང་ཤར་ཁུལ་ལ་སམ་བྷོ་ཊ་སློབ་གྲྭ་གཅིག་པོ་ཡིན་དུས་ཙམ་པ་ལ་ཐུགས་ཐག་ཏོག་ཙམ་གཅོད་བསྡད་པ་ཡོད་སོང་ཙང་ངས་ཁ་སང་ཞུས་པ་ཡིན། སློབ་གྲྭ་རང་ཟླ་སྒྲིལ་བྱས་ཡོད་མ་རེད། སློབ་གྲྭ་རང་ཟླ་སྒྲིལ་བྱས་པ་ཡིན་ན་ཚང་མ་དཔེར་ན་ད་ ད་མེའོ་ལ་ཕྲུ་གུ་མང་བ་འདུག་ཕྲུ་གུ་197ཞིག་འདུག་ཨ་ནི་ཏེ་ཟུར་ཚང་མ་ལོག་ཚུར་སྤོ་གི་ཡིན་ཟེར་ན་ཡང་ཕྲུ་གུ་ཚོ་ཏེ་ཟུར་ཕ་མ་དང་མཉམ་དུ་ཡོང་ཐུབ་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཤེས་ཡོན་སྲིད་བྱུས་གཞིར་བཟུང་གིས་ད་འཛིན་གྲྭ་ལྔ་པ་བར་དུ་གཅིག་གི་ས་གནས་ག་པར་ཡིན་པ་ཡིན་ནའི་སློབ་ཕྲུག་གྲངས་ངེས་ཅན་ཞིག་ཡོད་པ་ཡིན་ན་བཞག་ཡ་བྱེད། ཨ་ནི་ད་ཕྲུ་གུ་གྲངས་15འོག་ལ་ཟ་གི་འདུག་ན་ཨ་ནི་ང་ཚོ་སྦྱར་ཐུབ་ཡ་དཔེ་མི་སྲིད་ཁག་པོ་རེད་ཤག་ཨ་ནི་འགྲོ་སོང་དང་ཚང་མ་ལོག་ཨར་ཐེན་ཡ་རེད་མི་འདུག་དེ་འདྲས་ཀྱི་ད་ལྟ་ཤེས་རིག་གི་སྲིད་བྱུས་ཀྱི་ཟིན་ནས་ཨ་ནི་བྱང་ཤར་ཁུལ་འདྲ་བོ་བྱས་པ་ཡིན་ན་སམ་བྷོ་ཊ་ཁྱབ་ཁོངས་ལ་ཡ་ཁ་གསལ་ཞུས་པ་ཡིན། ཨ་ནི་ཏེ་ཟུར་གྱི་འཛིན་གྲྭ་ལྔ་པ་ནས་བརྒྱད་པ་བར་དུ་དེ་མེའོ་ལ་འགྲོ་ཡ་བྱས། འདུག་བྱས་ནས་ད་ལྟ་འགྱུར་བ་ཞིག་བཏང་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི་སོ་ན་ཏྲ་ང་ཚོ་ད་འཛིན་གྲྭ་10པ་བར་དུ་ཡོད་རེད་དེ། ཡིན་ནའི་སློབ་ཕྲུག་མང་ཆེ་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། བོད་པ་རང་20 རྩ་གྲངས་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་སྤུ་གུ་ཚོ་སྟུག་པོ་རྡོ་རྗེ་གླིང་ཀ་ལིམ་པོང་འགྲོ་བ་ཡིན་ནའི་ཁྱད་པར་གང་ཡང་ཡོད་མ་རེད་པ། སོ་ན་ཏྲ་འགྲོ་བ་ཡིན་ནའི། དེ་ཡིན་དུས་ཁོང་ཚོ་མང་ང་དེ་རྡོ་རྗེ་གླིང་སོ་ན་ཏྲ་ཕར་འདི་བྱས་བྱས་འཛིན་གྲྭ་ལྔ་པ་བར་དུ་ཕ་གིའི་གནས་སྟངས་དང་མཐུན་པ་ཅིག་བཟོ་བཞག་ཡོད་རེད། དེ་ནང་བཞིན་བྱས་ནས་ཨོ་རི་ས་ཡིན་པ་ཡིན་ན་ཨོ་རི་ས་གི་གཞི་རིམ་སློབ་གྲྭ་ཚོ་ཡང་གཉིས་མང་བ་བྱས་གཅིག་ཚུར་ཟླ་སྒྲིལ་བྱས་བྱས་དེ་འདྲས་བྱུང་ཡོད་རེད། ད་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་དང་མ་སུ་རི་བོད་ཕྲུག་གི་ཁྱབ་ཁོངས་ལ་མ་སུ་རི་བོད་ཁྱིམ་གྱི་ཁྱབ་ཁོངས་ལ་ད་ཟླ་སྒྲིལ་བྱེད་ཡ་མང་པོ་ཞིག་གང་ཡང་ཡོད་མ་རེད། ད་ད་ལྟ་ཡོད་བསྡད་པ་དེ་མ་གི་ཧ་རི་དྭ་ཝར་ལ་ཡོད་བསྡད་པའི་གོ་རི་མ་ཕི་གི་སློབ་གྲྭ་དེ་རེད། ད་གོ་རི་མ་ཕི་གི་སློབ་གྲྭ་དེ་ཨ་ནི་ས་ཆ་སློབ་ཕྲུག་གྲངས་ཉུང་རུ་ཕྱིན། ཨ་ནི་འདུག་བྱས་བྱས་བཀའ་ཤག་སྐབས་16མ་སླེབས་སྔོན་ནས་འགན་འཛིན་ལྷན་ཚོགས་ཀྱིས་ས་ཆ་དེ་བཙོང་ཡ་འདྲ་བོ་ཅིག་ཐག་གཅོད་ཟིན་ཤག་དེ་ཟིན་ཡོད་དུས་ཙམ་པ་ད་ད་ལྟ་བར་དུ་ད་ལྟ་མུ་མཐུད་ནས་འགན་འཛིན་ལྷན་ཚོགས་འགྲོ་བསྡད་པ་དེ་ཚོའི་ད་ག་རང་ཐག་གཅོད་ད་ག་རང་སྒང་ལ་གནས་ནས་འགྲོ་བསྡད་ཡོད་རེད། ཡིན་ནའི་ཤེས་ཡོན་བསྟི་གནས་གཅིག་གི་མིང་སྒང་ལ་ཉོ་བཞག་པའི་ས་ཆ་གཅིག་ཕར་ཚུར་ཚོང་སྒྱུར་བྱེད་དགོས་ན་དཔེ་མི་སྲིད་ཁག་པོ་རེད་ཤག་ག་རེ་ཟེར་ན་ཕར་བཙོང་ས་དེ་ཤེས་ཡོན་བསྟི་གནས་གཅིག་གིས་ཉོ་ན་མ་གཏོགས་གཅིག་གིས་ཉོ་ཆོག་གི་མི་འདུག་ཨ་ནི་ཉོ་མཁན་དང་བཙོང་མཁན་གཉིས་ཀ་གིས་ཨ་ནི་མངའ་སྡེ་གཞུང་ནས་ཡང་བཀའ་འཁྲོལ་དགོས་ཀྱི་འདུག་འདུག་བྱས་བྱས་ད་ཟླ་ཉིན་ང་ཚོ་ག་ལ་གང་འཚམ་ཅིག་སྒྲིག་འགྲོ་འདྲ་བོ་བྱས་པ་རེད། ང་འགན་འཛིན་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་སྒྲིག་འགྲོ་འདྲ་བོ་བྱས་པ་རེད། ཡང་དེ་ནས་ཨ་ནི་འགྲིག་ཡོད་མ་རེད། ཌཱ་བུར་མཉམ་དུ་ཌཱ་བུར་ཀམ་པ་ནི་མཉམ་དུ་ཨ་ནི་ས་ཆ་གི་ཚོང་ལབ་དུས་ཚང་མ་རྙོག་དྲ་ཚ་པོ་ཞེ་པོ་འདུག་བ། ཁོ་དངུལ་དཀར་པོ་དཀར་རྐྱང་དང་ནག་པོ་ནག་རྐྱང་ཚང་མ་ཕྱེད་ཀ་དགོས་ཡོད་ཟེར་ཡ་བཟོ་འདྲ་བོ་དེ་འདྲ་ཕྱེད་ཀ་མ་གཏོགས་སྤྲད་ཀྱི་མེད་ཟེར་ཡ་བཟོ། ང་ཚོ་བོད་མིའི་སྒྲིག་འཛུགས་ལས་ཀ་ག་རེ་བྱས་པ་ཡིན་ནའི་ཚང་མ་ལོ་ཁྲིམས་མཐུན་དང་ལས་ཀ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་དཀའ་ངལ་ཞིག་ཡོད་རེད། དེ་ཡིན་དུས་བོད་ཕྲུག་ད་དཔེར་ན་TCVལ་ཁ་ཤས་དགོངས་སྲིད་པ་རེད། སློབ་གྲྭ་མང་པོ་ཡོད་རེད། ས་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་ཚོ་ག་རེ་བཙོང་བཙོང་རེད་བ་ཟེར། ད་ག་བཙོང་ཆོག་ཆོག་ཡོད་མ་རེད། རེད་བ། དང་པོ་ཉོ་དུས་ཙམ་པ་ནས་ཤེས་ཡོན་གྱི་བསྟི་གནས་ཀྱི་ཆེད་དུ་ཡིན་ན་ཕར་བཙོང་ས་དེ་ཤེས་ཡོན་བསྟི་གནས་ཅིག་སྒང་བཙོང་དགོས་ཀྱི་ཡོད་རེད། དེ་གི་ད་ཉོ་མཁན་དེ་དཔེ་ཉུང་ཉུང་ཆགས་ཕྱིན་པ་རེད་བ། སྤྱི་ཚོགས་ནང་ལོགས་ལ། དེ་ས་ཆ་ཆེན་པོ་ཡིན་པ་ཡིན་ན་དཀའ་ངལ་ཡོད་རེད། དེ་མ་གཏོགས་ད་རཱཇ་པུར་དང་བདེ་སྐྱིད་གླིང་སློབ་གྲྭ་དེ་ནི་མ་བཞག་རང་བཞག་རེད། རྩིས་ལེན་ལོ་བཞི་ལྔ་ཞིག་མ་གཏོགས་འགྲོ་གི་ཡོད་མ་རེད། རཱཇ་པུར་དེ་ནི་བཞག་དགོས་ཀྱི་ཡོད་རེད། ད་ད་ལྟ་མ་སུ་རི་བོད་ཁྱིམ་དེ་ཨ་མ་རེད། འདུག་སེ་རེད། ད་དེ་ནས་བོད་ཕྲུག་ཁྱིམ་སྡེ་གི་ད་ལྟ་TCVབོད་ཕྲུག་ཁྱིམ་སྡེ་གི་འོག་ལ་ད་ད་ལྟ་ག་རེ་གནང་དགོས་ཡོད་མེད་ཁོ་རང་ཚོ་གནང་བཞུགས་ཡོད་རེད། ད་རིམ་པས་རིམ་པས་གསུམ་ཀ་ཚུར་འཛོམས་བྱས་སྤྱི་ཡོངས་ཀྱི་གནས་སྟངས་བལྟས་བྱས་ནི་ང་ཚོ་ག་འདྲ་བྱེད་དགོས་ཀྱི་འདུག་དེ་གོ་བསྡུར་བྱེད་དགོས་ཀྱི་རེད་བྱས་ནས་ཞུས་བཞག་ཡོད། ང་ཚོའི་མ་འོངས་པ་རོཌ་མེབ་ཅིག་ད་ད་ལྟ་ལམ་སང་འདི་བྱེད་དགོས་རེད་ཟེར་ཡོང་ཡ་ཡོད་མ་རེད་པ། ཡིན་ནའི་ལོ་ལྔ་10 15གི་རྗེས་ལ་ཡ་སློབ་ཕྲུག་གྲངས་ཀའི་གནས་སྟངས་ག་འདྲ་ཆགས་ས་རེད། དེ་ལ་དཔག་པའི་གི་ད་བོད་ཕྲུག་ཁྱིམ་སྡེ་TCVཡིན་ན་TCVགི་སློབ་གྲྭ་ག་ཚོད་ཉར་དགོས་ཀྱི་འདུག་དེ་མེད་པ་བཟོ་དགོས་ཀྱི་འདུག་ཟེར་གྱི་ཡོད་མ་རེད། ཨ་ནི་མ་སུ་རི་བོད་ཁྱིམ་ག་ཚོད་ཉར་དགོས་ཀྱི་འདུག་སམ་བྷོ་ཊ་ག་ཚོད་ཉར་དགོས་ཀྱི་འདུག་ཨ་ནི་འགྲོ་སོང་འཛིན་སྐྱོང་གི་འགྲོ་སོང་ཏོག་ཙམ་ཉུང་རུ་བཏང་། དགེ་རྒན་གྱི་མཐུན་རྐྱེན་དང་སློབ་ཕྲུག་གི་མཐུན་རྐྱེན་དེ་ཡར་བཏང་ཐུབ་པ་ཡིན་ན། ཨ་ནི་རང་བཞིན་གྱིས་ད་ཅིག་སྤྱི་ཚོགས་ཀྱི་ཤེས་ཡོན་གྱི་གནས་ཚད་མཐོ་རུ་འགྲོ་ཡ་ཡིན་པ་ཅིག་ལ་ད་བསམ་བློ་བཏང་གི་ཡོད་རེད། ཡིན་ནའི་ཚང་མ་ང་ཚོས་བསམ་པ་ནང་བཞིན་ཅིག་ཡོང་གི་མི་འདུག་ག་ས་དངོས་སུ་ལས་ཀ་བྱེད་དགོས་དུས་སློབ་གྲྭ་ཟླ་སྒྲིལ་བྱེད་ཟེར་དུས་ཙམ་པ་སློབ་གྲྭ་ཟླ་སྒྲིལ་བྱེད་དུས་ལས་སླ་པོ་མི་འདུག་དགེ་རྒན་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་སློབ་ཕྲུག་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་ཁང་པ་བསམ་བློ་བཏང་དགོས་ཀྱི་འདུག་དེ་མང་པོ་ཞེ་པོ་ཅིག་བསམ་བློ་བཏང་དགོས་ཀྱི་འདུག་བསམ་པ་སློབ་གྲྭའི་གི་འཛིན་སྐྱོང་བྱེད་མཁན་ཚོ་ཡིན་ནའི་ལམ་སང་ཅིག་ཁོ་ཐབས་ལམ་འདི་རེད་ཤག་ཟེར་ནས་སྟོན་ཡ་འདྲ་བོ་དེ་ནས་ཡོང་གི་མི་འདུག་ཟེར་ཞུ་ཡ་ཡིན། ད་དེ་ཚོ་ཁོ་རིམ་པས་རིམ་པས་བྱས་ནས་འགྲོ་ཡ་རེད་ཤག་དེ་ནས་ཌལ་ཧོ་སི་གི་སྐོར་དེ་གསུངས་པ་རེད། ཌལ་ཧོ་སི་གི་སློབ་ཕྲུག་སྔོན་མ་བརྒྱད་ཡོད་པ་ད་ལྟ་དྲུག་ཆགས་བསྡད་པ་དེ་དེ་སྔོན་འགྲོ་གི་དེ་རེད། དེ་གའི་དེ་ད་ལྟ་ང་ཚོ་ཌལ་ཧོ་སི་གི་སྔོན་མ་སློབ་གྲྭ་གི་ཁང་པ་ས་ཆ་ནང་འཚོགས་ཀྱི་ཡོད་མ་རེད། ཁོང་ཚོ་དེ་གའི་དེ་ད་ལྟ་བཟོ་གྲྭ་གི་ཁང་པ་ཞིག་ནང་འཚོགས་ཀྱི་ཡོད་རེད། དེ་ཡིན་དུས་ད་སྔོན་མ་སློབ་གྲྭ་གི་ས་ཆ་ཡོད་བསྡད་པ་དེ་ད་ལྟ་སྟོང་པ་རེད། ད་བར་ལམ་ཅིག་ནས་གང་ལྟར་རྒྱ་གར་གཞུང་གིས་ལབ་ཡ་དེ་དེ་ཤེས་ཡོན་བསྟི་གནས་ཅིག་ལ་བེད་སྤྱོད་བཏང་དགོས་རེད་ཟེར་གྱི་ཡོད་རེད། སྔོན་མ་ནས་དེ་སྤྲད། ད་དེ་ས་ཆ་དེ་གནད་འགག་ཡོད་དུས་ཙམ་པ་མང་པོ་ཅིག་གིས་དོ་སྣང་ཞེ་པོ་བྱས་བསྡད་ཡོད་རེད། ཚང་མ་ལོ་མིག་ཟུག་བསྡད་ཡོད་རེད་པ། ཡིན་ནའི་ད་ང་ཚོའི་གི་སློབ་གྲྭ་ད་ལྟ་ཡོད་བསྡད་པ་གཏན་འཇགས་སློབ་གྲྭ་དེ་ནས་ནི་ཕ་གི་ལ་ཕར་བཙུགས་ཐུབ་ཡ་གནས་སྟངས་དེ་ནས་ནི་མི་འདུག་དེ་ཡིན་དུས་ཤེས་རིག་ལས་ཁུངས་ངོས་ནས་ཕར་ཚུར་ཐབས་ཤེས་བྱས་བྱས་མི་ངའི་གཏོང་ལེན་ལ་སྐད་ཆ་བཤད་པ་རེད། གཏོང་ལེན་དེ་ད་ཅིག་མི་མང་སྐྱོ་པོ་ལ་རོགས་པ་བྱེད་ཡ་ཡོད་དུས་ཙམ་པ་ཁོང་ཚོ་ཡང་ དེ་ཚང་མ་ལོ་སྐྱོ་པོ་དེ་ཚོ་དེ་བ་ལ་སླེབས་ཡོང་ལས་ཀ་བྱེད་དེ་སྤུ་གུ་ད་ལ་འོ་སི་འགྲོ་བ་ཡིན་ན་ཡང་ཐག་རིང་པོ་ཆགས་ནས་གུང་སེང་འགྲོ་ཡ་དང་ཕ་མ་ཐུག་ཡ་དཀའ་ངལ་འདུག་ཟེར་ཡ་བཟོ་འདྲ་དེ་འདྲའི་གནས་སྟངས་བ་ནས་ང་ཚོ་འགྲིག་ཡོད་མ་རེད། དེ་སྔོན་ལ་ས་རཱ་ལ་སྐད་ཆ་ཞིག་བཤད་པ་རེད། ག་རེ་ཟེར་ན་ས་རཱ་གི་ད་ཟབ་སྦྱོང་དེ་འདྲ་མང་པོ་སྤྲད་བྱེད་ཀྱི་ཡོད་དུས་ཡང་ཁོ་བསྟི་གནས་ཕྱེད་ཀ་འདྲ་པོ་ཅིག་ཕ་གིར་ད་ལ་འོ་སི་ལ་ཟླ་བ་གསུམ་དྲུག་སྤྲད་དགོས་ཡ་འདྲ་པོ་དེ་འདྲ་ཡིན་པ་ཡིན་ན་དེ་ཤོང་གི་མེད་པ་ཡིན་ན་ཕན་ཕྱིན་ད་ད་ལྟ་འདི་ང་ཚོ་ཐག་ཆོད་པ་ཅིག་གལ་བྱུང་མ་སོང་། ཡང་འདི་ང་ཚོའི་བསམ་ཚུལ་ཙམ་ཅིག་རེད། དེ་ཡང་ཤེས་རིག་ལས་ཁུངས་ཀྱིས་ད་དེ་འདྲས་ཅིག་བྱས་ན་དེ་འདྲས་ཅིག་བྱས་ན་ཟེར་ཡ་བསམ་ཚུལ་ཅིག་རེད་མ་གཏོགས། དངོས་སུ་ཡང་འདི་ཡོང་གི་ཡོད་དང་མེད་ཟེར་ཡ་འདི་ཚོ་རྒྱ་གར་གཞུང་ནས་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་ཅིག་གིས་ང་ཚོའི་འཆར་འབུལ་བྱེད་ཡ་འགྲོ་ཅིག་རེད་བ། ད་དཔེར་ན་ས་ཆ་འདིར་འདུག་བེད་སྤྱོད་བཏང་ན་ཟེར་ན་ད་ཡིན་ནའི་ང་ཚོ་ས་ཆ་གཅིག་པུ་ལ་ཡང་ཞེན་ཆགས་ནས་བསྡད་ཡ་ད་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་ད་ས་ཆ་གནད་འགག་ཆེན་པོ་རེད། གཅིག་བྱེད་ཡ་དེ་ཚད་ལྡན་པ་ཅིག་དགོས་རེད་མ་གཏོགས་ཅིག་གིས་ཡང་འདི་ལ་ཡ་ཅིག་ཁུངས་འཁྱོལ་ལ་མ་འཁྱོལ་ལ་ཅིག་འགོ་ཚུགས་ཨ་ནི་གཞུག་མ་ཡང་སྟོན་ཡ་མེད་ཅོག་ཆགས་པ་ཡིན་ན། ས་ཆ་ཁོ་ཡ་མེད། ཁོ་འདི་ནང་ལ་མ་རྩ་བླུགས་བཞིན་ཡོད་འཛུགས་སྐྲུན་གྱི་དེ་མེད་པ་ཆགས་འགྲོ་ཡ་ཉེན་ཁ་ཆེ་དུས་ད་ལྟ་གནས་སྟངས་དེ་འདྲ་ཞིག་གང་ལྷག་བསྡད་ཡོད། དུས་ཚོད་འོས་ཆོས་ནོར་ན། ད་ལྟ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་འཐུས་31མཚན་ཐོ་ཞུས་ཟིན་པ་ཡིན། ད་ལྟ་ད་རུང་སྤྱི་འཐུས་19ལྷག་བསྡད་ཤག་བསྐྱར་དུ་གོ་སྐབས་ཞུ་མཁན་གཉིས་དེ་ནང་ཚུད་བསྡད་ཡོད། ད་དེའི་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། ཕྱག་ཚོད་11དང་སྐར་མ་15བར་དུ་31བར་གསེང་ཡིན། ཁ་ཤས་ཤིག་འགྲོ་གི་ཡོད་རེད། དེ་བཞིན། ད་ལྟ་སློབ་འཇུག་གི་དོན་ཚན་དེ་དོན་ཚན་དང་འབྲེལ་བའི་ཐོག་ནས་དེའི་ནང་གསེས་ལྔ་པ་དང་དྲུག་པ། སྲི་ཞུའི་ལས་བྱེད་ཚོ་གི་སློབ་ཕྲུག་ཚོ་ལོ་དྲུག་ཟིན་པ་དང་རྒན་ཡོལ་བའི་དེ་འདྲས་གཏན་འཇགས་སློབ་གྲྭར་བཏང་ཡ་རྒན་ཡོལ་བ་ཡོད་རེད། དེའི་གི་ལོ་ཚད་བཞག་ཡ་དེ་གཞུག་མ་ལོ་གི་སྤྱི་ཟླ་གཉིས་པ་གི་སྐབས་ལ་ཡ་ལོ་དྲུག་ཟིན་ཡོད་ན་དེ་ཚོ་རྒན་ཡོལ་ནང་ལ་ཡ་འཛུལ་ཡ་ཡོད་པ་དང་། དེ་མིན་ཚོ་གི་ལོ་གཉིས་དང་མ་རེད། ཟླ་བ་གཉིས་པའི་གི་གཉིས་དང་གཉིས་པའི་གི་ད་ཞག་པོ་གཅིག་བརྒལ་ཡོད་ན་རེད། གསུམ་བརྒལ་ཡོད་ན་རེད། 10བརྒལ་ཡོད་ན་རེད། དེ་དང་ཟླ་བ་གསུམ་པའི་ནང་ཟླ་བ་བཞི་པའི་ནང་སླེབས་མཁན་གྱི་ཕྲུ་གུ་ལོ་དྲུག་ཟིན་པ་དེ་ཚོ་རྒན་ཡོལ་ནང་ལ་ཡ་འཛུལ་ཡ་མེད་པ་དང་། ལྷག་དོན་དུ་དེ་འདྲའི་མེད་པ་འདྲ་བོ་བྱེད་ནས་ཀྱི་ཕ་མའི་རྩ་ལ་ཉར་ནས་ཨ་ནི་གཡས་གཡོན་གྱི་ད་ཉེ་འཁྲིས་ཀྱི་སློབ་གྲྭ་ནང་ལ་ཡ་སློབ་འཇུག་བྱེད་ཀྱི་སོ་སོས་བཏང་པ་ཡིན་ན་དེ་ལ་ཡ་སློབ་ཡོན་ཐོབ་ཐང་དེ་ཡིན་གཅིག་མིན་གཅིག་གནང་ཐུབ་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་རྒྱུ་མཚན་ག་རེ་ཟེར་ན་ད་དེ་ཡོད་བསྡད་པའི་གཞུང་ཞབས་དེ་ཚོ་ད་ཡིན་གོང་ཁ་སང་ཁ་ཉིན་བཀའ་མོལ་ཡོང་དུས་ད་བར་ལམ་ཅིག་ནས་གཞུང་ཞབས་ནང་ལ་འཛུལ་མཁན་མེད་པའི་གི་དཀའ་ངལ་དང་ཅིག་ང་ཚོ་ད་Human Resource གོང་དང་གོང་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲའི་གི་ནང་ལ་ཡ་ད་ཅིག་རྒྱལ་བ་རིན་པོ་ཆེ་དང་བོད་མི་རིགས་བསྟན་སྲིད་བསམ་ནས་དེའི་ལས་ཀ་བྱེད་མཁན་དེ་ཚོ་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱིས་ད་ལྟ་བར་དུ་མཐུན་འགྱུར་གནང་གི་ཡོད་རེད། ད་དུང་དེ་འདྲའི་རིགས་ལ་ཡ་ཅིག་རྒན་ཡོལ་ནང་ལ་ཡ་འཛུལ་ཡས་ཀྱི་མེད་ནས་ཀྱི་ལོ་དྲུག་ཟིན་ནས་སྤྱི་ཟླ་གསུམ་པ་ནང་ལོ་དྲུག་ཟིན་མཁན་ཚོ་དང་སྤྱི་ཟླ་གཉིས་པའི་གི་ཞག་པོ་15འི་རྗེས་ལ་ཡ་ལོ་དྲུག་ཟིན་མཁན་ཚོ་བཞི་པའི་ནང་ལ་ལོ་དྲུག་ཟིན་མཁན་ཚོ་ད་གཡས་གཡོན་གྱི་སློབ་གྲྭ་ནང་ལ་བཏང་ཡས་ཀྱི་ད་གོ་སྐབས་ཁོ་རང་ཚོ་བཙལ་གྱི་རེད་ཡོད་རེད་ཟེར། དེ་འདྲ་ཡོད་དུས་ཙང་དེ་ཚོ་ལ་ཡ་ཏན་ཏན་སློབ་ཡོན་གྱི་རྩིས་དེ་ཏན་ཏན་དགོངས་བཞེས་གནང་རོགས་བྱེད་ཟེར་ནས་དེ་འདྲའི་དཀའ་ངལ་འཕྲད་བསྡད་མཁན་ཅིག་དེ་ག་ལ་གང་འཚམ་ཅིག་གཞུང་ཞབས་གནང་བསྡད་པ་ཡོད་བསྡད་ཀྱི་ཡོད་ཟེར། དེ་ཚོ་ལ་ཡ་ཁོང་བཀའ་ཤག་གི་ཐོག་ནས་རེད། ཤེས་རིག་ལས་ཁུངས་ཐོག་ནས་རེད། ཨ་ནི་འཛིན་སྐྱོང་སུས་ག་དེ་བ་ཆགས་གང་ཅི་རྣམ་པ་ཚོ་གི་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་ལས་བྱེད་དཀའ་ངལ་སེལ་ཡ་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་ཅེས་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་གཅིག་གིས་ད་དཀའ་ངལ་བལྟས་པ་ཡིན་ན་ང་ཚོ་དཀའ་ངལ་རྫོགས་ཡ་མི་འདུག་ད་དེ་འདྲའི་ཚད་ཀ་འགྲོ་བ་ཡིན་ན་ཟླ་བ་གཅིག་གཉིས་དཀའ་ངལ་འདྲ་བོ་ཉི་མ་ཁ་ཤས་དཀའ་ངལ་འདྲ་བོ་དེ་འདྲའི་ཚད་ཀ་འགྲོ་བ་ཡིན་ན་རྫོགས་ཡ་མི་འདུག་ད་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་ལ་ད་གལ་ཞུ་མཁན་གལ་བྱུང་མ་སོང་། ལས་བྱེད་ནང་ལོགས་ནས། ལས་བྱེད་ནང་ལོགས་ནས། ད་ལྟ་བྱས་པ་ཡིན་ན་ནི་ལས་བྱེད་པའི་གི་ཕྲུ་གུ་ཚོ་སྒྲིག་གཞི་དགོངས་དོན་གྱི་རྒྱན་རྒྱག་འགྲོ་གི་འདུག་ཨ་ནི་གལ་ཏེ་ལས་བྱེད་དཀའ་ངལ་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་གའི་ལ་ཡ་ཟུར་དུ་བཀའ་མོལ་ཞུས་བྱས་ཨ་ནི་འཚོ་སྣོན་གྱི་ཐབས་ཤེས་བྱེད་དགོས་ཡ་དེ་ཚོ་བྱེད་བསྡད་ཀྱི་འདུག་ད་དེ་འདྲའི་ཟླ་བ་ཁ་ཤས་ཤིག་རིང་ག་ལས་དེ་ལས་སློབ་ཡོན་སྤྲད་དགོས་ཀྱི་འདུག་དེ་ཅིག་བྱེད་དགོས་སམ་འཛིན་སྐྱོང་རང་གི་ཐོག་ནས་ལས་ཀ་དཀའ་ངལ་ཆེན་པོ་རེད། ད་སོ་སོ་ཕྲུ་གུ་ཡོད་དུས་ང་ཚོ་ང་རང་ཚོ་གཞོན་སྐྱེས་སྐབས་ལ་བསམ་སྟངས་དང་ཚང་མ་ལོ་དེ་འདྲའི་ཕྱིར་དཀའ་ལས་བརྒྱབ་ནས་ཚར་ནས་ཡོང་བཞག་པ་རེད་བ། ད་ཚང་མ་ལོ་མཐུན་རྐྱེན་ཕར་སྦྱར་བསྡད་པ་ཡིན་ན་དེ་ནི་མི་སོ་སོ་སོའི་རྐང་པ་སྒང་ལངས་ཡ་དེ་ག་འདྲ་འདྲ་ཆགས་ཀྱི་ཡོད་ན་བསམ་བསམ་འདྲ་བོ་ཅིག་ཕྲུ་གུ་སྐྱེས་པ་ནས་ཕྱིན་ནས་ལྟ་སྐྱོང་བྱེད་དགོས་ཡ་བཟོ་འདྲ་ཅིག་བོད་མིའི་སྒྲིག་འཛུགས་དེ་སྒྲིག་འཛུགས་ཀྱི་ངོས་ནས་ད་སོ་སོ་སྒེར་གྱི་ངོས་ནས་ཏོག་ཙམ་ད་དཀའ་ལས་རྒྱག་དགོས་རེད་བ། དེ་ཚོ་ད་ཏོག་ཙམ་ཏོག་ཙམ་ཅིག་བྱས་ལ་ཆེ་བ་ཨ་ཡོད་ན་བསམ་གྱི་འདུག་ཟླ་བ་ཁ་ཤས་ཤིག་དེ་འདྲའི་ལྷག་གི་ཡོད་པ་ཡིན་ནའི་ཁོ་ཟླ་བ་ཁ་ཤས་ཤིག་ལ་ལྟ་མ་ཐུབ་ཡ་གལ་ཡོད་མ་རེད་བ། ལས་བྱེད་ཀྱི་གླ་ཆ་ཡང་སྤར་བཞག་ཡོད། ཨ་ནི་དེ་ཡིན་དུས་ཚང་མ་ལ་ཡང་དེ་ཚོ་ཕྲན་ཁ་འདི་ད་ལྟ་ལམ་སང་ཅིག་ལྟ་ཐུབ་ཡ་དང་ཨ་ནི་ཅིག་གི་དཀའ་ངལ་འཕྲད་ཀྱི་འདུག་གསུང་མཁན་དེ་འདྲའི་གལ་བྱུང་མ་སོང་། ཨ་ནི་སློབ་གྲྭའི་གི་སློབ་དུས་ཡུན་དེ་ཚོ་ནི་ང་ཚོ་མང་ཆེ་བ་གཅིག་པ་རེད། ད་ཊི་སི་བི་བྱང་ཕྱོགས་དང་ལྷོ་ཕྱོགས་ཀྱི་བར་ལ་གུང་སེང་གི་འགྲོ་སྟངས་དེ་ཁག་ཁག་ཡོད་རེད་མ་གཏོགས་ཅིག་གི་ དེ་འདྲའི་བར་ལ་ལྷག་མ་དགོས་ཡ་རྒྱུ་མཚན་འདྲ་བོ་ཅིག་རེད་བ། ད་འཛིན་གྲྭ་12ཐོན་བྱས་མཐོ་སློབ་འགྲོ་དེའི་བར་དུ་བ་ལྷག་གི་ཡོད་པ་ཡིན་ན་ནི། ཡང་སོ་སོ་སོའི་གི་ལོ་གཅིག་སྟོང་པ་ལེན་བྱས་སློབ་སྦྱོང་བྱེད་ཡ་ཡིན་པ་ནི་དེ་ལས་སློབ་སྦྱོང་བྱེད་ཡ་གི་སློབ་ཡོན་སྤྲད་ཀྱི་ཡོད་རེད། ད་ད་ལྟ་བོད་མི་སྒྲིག་འཛུགས་ཞེ་པོ་ཅིག་སྦྱར་བསྡད་ཀྱི་ཡོད་རེད་ད། རྒྱ་གར་གི་ཡུལ་མི་ཚོ་ལས་དེ་འདྲ་ཅིག་རག་གི་ཡོད་མེད་མི་ཤེས་ད། བཀའ་འདྲི་གནང་བ་ཡིན་ན། ཨ་ནི་གཅིག་དགོས་ཀྱི་འདུག་གཉིས་དགོས་ཀྱི་འདུག་གསུམ་དགོས་ཀྱི་འདུག་ཟེར་ཙམ་པ་ལ་ད་ད་ལྟ་ཡང་ཁ་ཤས་ཅིག་གི་གསུང་བབ་དེ་འགྲོ་སོང་བཏང་མ་ཐུབ་པའི་དཀའ་ངལ་འཕྲད་ཀྱི་ཡོད་པ་དེ་འདྲའི་མ་རེད། ང་ཚོས་ག་རེ་ཞུ་གི་ཡོད་རེད་ཟེར་ན་སྔོན་རྩིས་མ་དངུལ་ནས་ད་ལྟ་དེ་ལ་ཡ་འཛུགས་སྐྲུན་ལ་བཏང་ཡ་དེ་ག་དེ་ཁོ་འཛུགས་སྐྲུན་གྱི་ལས་གཞི་ལ་རོགས་པ་རག་མེད་རོགས་སྐྱོར་རག་གི་མེད་པའི་སོང་ཙང་ཨ་ནི་དེ་ནས་བཏང་དགོས་ཐུག་གི་ཡོད་རེད་ཟེར་ཞུ་གི་ཡོད་རེད་མ་གཏོགས་ཅིག་བོད་མི་སྒྲིག་འཛུགས་དངུལ་མང་དྲགས་བྱས་འགྲོ་སོང་བཏང་ས་མེད་པ་དེ་འདྲའི་དཀའ་ངལ་དེ་འདྲའི་ཡང་གྲོས་ཚོགས་ནང་ལ་ཡང་བཀའ་མོལ་གསུང་སྟངས་ཅིག་གི་ཐོག་ནས་དེ་འདྲའི་ཅིག་གསུངས་ཡོང་གི་འདུག་བ། དེ་མ་རེད། འགྲོ་སོང་བཏང་ས་བཏང་ས་མང་པོ་ཡོད་རེད། ཚང་མ་ལོ་ད་ལྟ་འདང་གི་ཡོད་མ་རེད། ད་ཁོ་ཁྲིམས་དང་སྒྲིག་གཞི་རྒྱ་གར་གྱི་ཡུལ་ཁྲིམས་ནང་ལ་ག་རེ་གསལ་བསྡད་ཡོད་པ་ནང་བཞིན་བྱས་ནས་ག་ཚོད་ག་ཚོད་བཏང་དགོས་ཀྱི་ཡོད་པ་དེ་ང་ཚོ་བཏང་དགོས་ཀྱི་ཡོད་རེད། དེ་ཞུ་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གི་ཅིག་འབོད་དྲགས་བྱས་ཞེ་པོ་ཅིག་འདུག་བ་ཅིག་ལྷག་བསྡད་བྱས་ཨ་ནི་ཅིག་འགྲོ་སོང་བཏང་ས་མེད་པའི་བཟོ་འདྲ་གནས་སྟངས་དེ་འདྲ་གང་ཡང་མ་རེད། ད་ལྟའི་བཏང་ས་མང་པོ་ཡོད་རེད། ཨ་ནི་མཐའ་མ་དེ་ལ་འབོད་སྐུལ་རང་ཡིན། ལན་ཟེར་དམིགས་བསལ་མ་གནང་ན་འགྲིག་གི་ཡོད། རྡ་ཤོད་བོད་ཁྱིམ་ལ་ད་ལོ་ཕྱི་རྒྱལ་ནས་ཡོང་མཁན་ཕྲུ་གུ་དེ་ཚོ་ལ་དམིགས་བསལ་སློབ་གྲྭ་བཙུགས་ཀྱི་ཡིན་གསུངས་ནས་གསལ་བསྒྲགས་གནང་ཡོད་རེད། ཁ་སང་སྤྱི་ཟླ་3པ་ནང་ལ་རེ་བ་ཆེན་པོ་ཅིག་བརྒྱབ་ཡོད། འབྲེལ་ཡོད་དེ་འདྲ་གི་བརྒྱུད་ནས་བཏང་དགོས་ཡ་དེ་འདྲ་ཞུས་ཡོད། བཏང་མཁན་ཡང་བྱུང་ཡོད། ཡིན་ནའང་མཐའ་མ་ཕྲུ་གུ་ལྔ་མ་གཏོགས་བྱུང་མི་འདུག་དེ་ཁོ་དང་པོ་གི་རེ་བ་བརྒྱབ་པ་ནང་བཞིན་རྩ་བ་ཉིད་ནས་མ་བྱུང་བས་བློ་ཕམ་ཆེན་པོ་བྱུང་སོང་། ཨ་ནི་བྱུང་ཡོད་པ་དེ་ལ་ཡང་ཨ་ནི་ད་སློབ་སྦྱོང་གི་མཐུན་རྐྱེན་ཐོག་ནས་ད་བོད་ཡིག་བོད་སྐད་དེ་ཚོ་བསླབ་དགོས་ཀྱི་རེད། གཞན་པ་གི་སློབ་ཚན་དེ་ཚོ་འཛིན་གྲྭ་8པ་ལ་བསླབ་ནས་ཕྱི་རྒྱལ་ལ་ཕར་ཕྱིན་པའི་གནས་སྐབས་སུ་ཕ་གིའི་ཕྲུ་གུ་དེ་ཚོ་དང་ཚད་མཉམ་པ་བཟོ་གི་ཡིན་ཟེར་ནས་གསལ་བསྒྲགས་ནང་གནང་ཡོད་རེད། དེ་ངེས་པར་དུ་བཟོ་རོགས་བྱས། ད་ལྟའི་ཆ་ལ་ཕྲུ་གུ་ལྔ་མ་གཏོགས་མེད་དུས་དེ་གཞན་པ་ནང་ལ་ཕར་ཐེམ་བྱས། ཨ་ནི་ང་ཚོས་ག་འདྲ་བསླབ་དགོས་ཡོད་ན་དེ་ག་རང་བསླབ་བསྡད་ན་ཏག་ཏག་བསྡད་ཀྱི་མི་འདུག་དེ་ནང་བཞིན་ཟས་གོས་གནས་མལ་གྱི་མཐུན་རྐྱེན་གྱི་ཆེད་དུ་ཡང་ཟླ་བ་རེ་རེ་ལ་ཌོ་ལར་350་རེ་ལེན་གྱི་འདུག་དེ་ཚོང་དང་རྒྱག་གི་ཡོད་རེད་ཟེར་གྱི་མེད། ངས་ཕར་ཌོ་ལར་350་སྟེར་རེད། དེའི་རིན་ཐང་དེ་ཚུར་སྤྲད་དགོས་རེད་ཟེར་གྱི་མེད་དེ། ཡིན་ན་ཏིག་ཟས་གོས་གནས་མལ་གྱི་ཐོག་ལ་དགོངས་བཞེས་གནང་དགོས་ཀྱི་འདུག་གོ་སོང་། ཕྲུ་གུ་གཅིག་གིས་སྤྲི་མོ་རྐྱང་རྐྱང་སྤྲད་ཀྱི་འདུག་ཞོགས་ཀ་སྤྲི་མོ་སྤྲད་ཀྱི། ཉིན་གུང་སྤྲི་མོ་སྤྲད་ཀྱི། དགོང་དག་སྤྲི་མོ་སྤྲད་ཀྱི་འདུག་དགེ་རྒན་དང་འབྲེལ་ཡོད་ལ་ཐེངས་39་ཞུས་ཡིན་ལབ་ནས་གོ་སོང་། དེ་བདུན་ཕྲག་གཉིས་ནང་ལ་རེད་ད། དེ་ཡིན་དུས་དེ་ཚོ་ལ་མཐུན་རྐྱེན་ངེས་པར་དུ་སྦྱར་རོགས་བྱེད་དགོས་ཀྱི་འདུག་དེ་རེ་བ་རྒྱག་གི་ཡོད་མེད་ད་ལྟ་ལན་གང་ཡང་དགོས་ཀྱི་མེད། དེ་དངོས་ཡོད་གནས་ཚུལ་རེད། ཐེངས་39་ལ་ཞུ་རྒྱུ་དེ་ཡང་དངོས་གནས་ཚུལ་རེད། དེ་ནང་བཞིན་ཉལ་ཁང་དང་དེ་ཚོ་གི་ཐོག་ལ་གཙང་མ་བཟོ་དགོས་ཡ། ཕྱི་རྒྱལ་གྱི་མི་དེ་ཚོ་གིས་ཤིག་ཅིག་མཐོང་ན་ཕལ་ཆེར་པུ་ལིས་སྐད་བཏང་ནས་དེ་འདྲ་བྱེད་ཀྱི་འདུག་དེ་ཡིན་དུས་དེ་ཚོ་ཐོག་ལ་ཐུགས་བསམ་བཞེས་རོགས་གྱིས། ཨ་ནི་མ་འོངས་པ་ལ་དཔེ་དེ་100་དང་200་དང་དེ་འདྲ་ཞུགས་ཐུབ་ཡག་གི་མཐུན་རྐྱེན་སྦྱར་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གཞན་པ་འདི་ལ་ད་ད་ལྟ་ལན་དགོས་ཡ་མི་འདུག་གསུངས་སོང་། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་འདི་ཨེ་འདྲ་འདྲ་བོ་ཅིག་རེད། ད་ལྟ་འདིའི་ཐོག་ནས་བཀུར་འོས་སྤྱི་འཐུས་འདི་གསུངས་པ་ཡག་པོ་བྱུང་སོང་། སློབ་གྲྭའི་ངོས་ནས་དོ་སྣང་བྱ་དགོས་ཀྱི་འདུག་སློབ་གྲྭའི་གི་དེབ་སྐྱེལ་དང་དེབ་སྐྱེལ་གྱི་བསྐྱར་གསོ་ཚོ་དུས་ཐོག་ལ་མ་བྱས་པ་ཡིན་ན་ཨ་ནི་སློབ་གྲྭའི་མིང་ཐོག་ལ་བསྡད་ཐུབ་ཡ་ཁག་པོ་ཆགས་ཀྱི་རེད་བ། འདི་འགན་འཁྱེར་མཁན་ཚོས་འགན་འཁྱེར་བྱས་འདི་གང་མགྱོགས་མགྱོགས་དང་ཏག་ཏག་ཅིག་བཟོ་དགོས་ཀྱི་རེད། ད་ནང་བཞིན་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ལོ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་ཕྱིན་བསྡད་པ་རེད། འགྲོ་བསྡད་དུས་ཙམ་པ་ལ་ད་བོད་པ་ཚོ་སྤུ་གུ་བཏང་ས་གི་སློབ་གྲྭ་ཅིག་དགོས་ཀྱི་འདུག་ཟེར་ནས་ད་ཐེངས་མ་མང་པོ་ཞུས་ཡོད་རེད། རྗེ་བཙུན་པདྨ་ལགས་དེ་ནས་ཕར་ཕེབས་པའི་སྐབས་ལ་ཁོ་རང་ཚོས་ཞུས་ཡོད་རེད། ང་ཚོ་དེ་འབྲེལ་ཡོད་ཚོ་དེ་ནས་ཕར་ཕྱིན་པའི་སྐབས་དེ་བ་ལ་ཁོ་རང་ཚོས་ཞུས་བྱས་སློབ་གྲྭ་ཞིག་དགོས་ཀྱི་འདུག་ད་སློབ་གྲྭ་བཙུགས་ཡོད་ཟེར་དུས་ཙམ་པ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། ད་མཐའ་མ་དེ་ལ་ད་ལོ་ལོ་ལ་ལྔ་མ་གཏོགས་ད་ལྟ་བྱུང་ཡོད་མ་རེད། ཁ་སང་འདི་སྔོན་ལ་སྐད་ཆ་དྲིས་པའི་སྐབས་ལ་བརྒྱད་ཟེར་གྱི་འདུག་ད་དེ་ནས་མར་གསུམ་ཉུང་རུ་ཕྱིན། ད་ལྟ་ལྔ་ཡི་གནས་སྟངས་ཆགས་བསྡད་ཤག་ཨ་ནི་དེ་ཚོའི་གི་གནས་སྟངས་ཐོག་ལ་ཡིན་པ་ཡིན་ནའི་ད་གང་ལྟར་ལས་ཀ་འགོ་ཅིག་བཙུགས་ཀྱི་ཡོད་པ་ཡིན་ན་ཨ་ནི་ཚགས་ཚུད་པོ་ཡག་པོ་བྱས་ནས་བཙུགས། ཡང་མེད་ན་ནི་འགོ་ཁོ་རང་མ་བཙུགས་པ་བྱས་འདུག་བསྡད་བསྡད་པ་ཡིན་ན་གཅིག་རེད་བ། ཁོ་བཤད་ས་གང་ཡང་ཡོད་མ་རེད། ཨ་ནི་གང་བྱས་པ་འདི་ཚགས་ཚུད་པོ་ཅིག་འབྲེལ་ཡོད་ཚོ་ངོས་ནས་གནང་རོགས་གནང་ཞེས་ནས་གྲོས་ཚོགས་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡོད། ཨ་ནི་མ་འོངས་པ་ཡང་ང་ཚོ་ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་སྐུལ་ལྕག་བྱེད་ཀྱི་ཡིན། སྤྱི་འཐུས་བསྟན་པ་ཡར་འཕེལ་ལགས།